བདག་ཅག་གི་སྟོན་པ་ཁོ་རང་སྔར་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ཆགས་ཡིན་པ་རེད། འདིའི་སྐབས་ལ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་བྱས་རེད་པས་ཏེ། གླིང་བཞི་ད་ཡིན་ད་ཡིན་ཏེ་པས་ལྷ་ཡུལ་ལ་ཐུག་གི་བར་ཐམས་ཅད་པས་དབང་དུ་བསྡུ་ཐུབ་པ་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ནི་ཁོ་རང་ཐེངས་གཅིག་33ལ་ཡར་ཕེབས་བྱས་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ནས་ནི་33ལ་སླེབས་དུས་ཙང་ནས་པས་ལྷ་ཡི་དབང་པོ་བརྒྱ་བྱིན་ཅིག་དང་ཕེབས་བསུ་ཞུ་ག་ཡོང་གི་ཡོད་རེད། དེ་ཡོང་དུས་ཙང་ནས་དེ་ནས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཏོག་ཙམ་ང་རྒྱལ་དང་འགྲན་སེམས་སྐྱེས་བྱས་ད་ང་ད་དངོས་གནས་དྲང་གནས་ལྷ་ཡི་དབང་པོ་བརྒྱ་བྱིན་ཅིག་དང་ང་པས་བསུ་མ་བྱེད་ག་ཡོང་གི་ཡོད་རེད་བསམ་བྱས་ང་རྒྱལ་དང་འགྲན་སེམས་ཆེན་པོ་ཞིག་སྐྱེས་འདུག་བ། དེ་ང་རྒྱལ་སྐྱེས་མ་ཐག་ཏུ་ལམ་སང་བསོད་ནམས་ཟད། ཨ་ནི་རྫུ་འཕྲུལ་གྱི་སྟོབས་དེ་ཚོ་ཉམས་བྱས་ནས་ཨ་ནི་འཛམ་བུ་གླིང་ལ་མར་ལྷུང་སོང་རེད། ལྷུང་བྱས་ནས་ཨ་ནི་ཁོ་རང་ཚེ་ཡི་འཕེན་པ་རྫོགས་སོང་རེད། ཅེས་གསུངས་འདུག་བ། དེ་ནས་ད་དེ་ང་རྒྱལ་གྱི་ཉེས་པ་ཆེན་པོ་གཅིག་རེད་འདུག་བ། སྔོན་མ་བླ་མ་ཀརྨ་པ་སྐུ་གོང་མ་དེ་ཚོས་གསུངས་པ་རེད་ཟེར་ཅིག་དེ་འདྲ་ཅིག་ཚུར་བླ་རྒན་དེ་ཚོ་ལ་ཚིག་ཅིག་སྐྱོར་ཡ་ཡོད་རེད། ག་རེ་ཟེར་ན། ང་མཐོང་བ་ལ་ངན་སོང་མེད། ང་འདྲིས་པ་ལ་ཡར་ཐར་མེད། ང་མཐོང་བ་ཙམ་གྱིས་ཨ་ནི་ཁོ་དད་པ་སྐྱེ་མཁན་དེ་ཚོ་པས་ངན་སོང་ལ་འགྲོ་མི་དགོས་པ་ཡོང་གི་རེད། ད་ང་ལ་འདྲིས་བསྡད་མཁན་དེ་ཚོ་ཡར་ཐར་ཡ་ཡོད་མ་རེད། མར་འགྲོ་ཡ་མ་གཏོགས་ཅིག་ཡར་ཐར་ཡ་ཡོད་མ་རེད་ཅེས་ཅིག་གསུང་གི་རེད་ཟེར་ཅིག་དེ་འདྲ་ཅིག་བཤད་ཡ་ཡོད་རེད། བྱས་ཙང་དེའི་སོར་ཅིག་བླ་མ་དང་འདྲིས་པོ་ཆགས་ཡོང་དུས་ད་ཁོ་གཅིག་པ་གཅིག་པ་འདྲ་ཅིག་ད་ང་ཚོ་དང་གཅིག་པ་གཅིག་པ་རེད་འདུག་ཟེར་བ། ལྟོ་ནི་ཁོས་ཟ་དགོས་འདུག་གོས་ནི་ཁོས་གོན་དགོས་འདུག་གསང་སྤྱོད་ལ་ནི་ཁོ་འགྲོ་དགོས་འདུག་བསམ་བསམ་རེ་ཞོར་ལ་ད་གང་ལྟར་ག་རེ་ཡིན་ནི་མིན་ནི་ཚང་མ་ལོ་ང་ཚོ་གཅིག་པ་གཅིག་རྐྱང་རེད། ཞེ་དྲག་ཞེ་དྲག་ཁོ་མིང་གཅིག་ཡོད་མེད་ཅིག་ཁྱད་པར་རེད་མ་གཏོགས་ཞེ་དྲག་ཞེ་དྲག་ཁྱད་པར་མི་འདུག་བསམ་བསམ་རེ་ཞིག་ཁོ་ཡོང་གི་འདུག་གོ་མཚམས་མཚམས། དེ་བླ་མ་གཅིག་པུ་མ་རེད། ནམ་རྒྱུན་ང་ཚོའི་གྲོགས་པོ་དེ་འདྲས་ཡང་ཁོ་དང་པོ་ཕན་ཚུན་གཅིག་གིས་གཅིག་ལ་ཏོག་ཙམ་ཅིག་དེ་ཡོད་རེད་བ། ག་རེ་ཞུ་ད་ཅིག་གུས་ཞབས་རེ་བྱས་ཡག་པོར་བྱ་ཆར་རྗེས་མ་འདྲིས་པོ་ཆགས་ཏེ་གུས་ཞབས་མེད་པ་བྱས་འདི་འདྲ་བྱས་ཨ་ནི་ག་ལེ་ག་ལེ་ཅིག་ཁོ་ག་རེ་ཞུ་ད་བརྙས་བཅོས་སོར་དེ་འདྲ་བཤད་ཡོང་འདུག་བ། བརྙས་བཅོས་ཤོར་འགྲོ་འདུག་བ། འོ་ད་དེའི་སོར་ཅིག་ཆགས་འགྲོ། བྱས་ཙང་བླ་མ་རང་གི་བླ་མ། བླ་མ་ལས་རང་ལྷག་པ་ཡིན་བསམ་བསམ་རོ་འདི་འདྲས་པའི་ང་རྒྱལ་བྱས་ཡོད་མ་རེད། རང་དུས་རྟག་ཏུ་རང་བླ་མ་ལས་དམའ་བ་འཛིན་དགོས་རེད། ད་དཔེར་ན་ང་ཚོས་དགེ་བཤེས་བཏང་གི་ནང་བཞིན་བྱས་བྱས་ད་དགེ་བཤེས་བཏང་ཟེར་དེ་དཔེ་དེ་ག་མི་སྡུག་ཅག་དེ་ཚོའི་ལས་ཀ་རེད་བསམ་བསམ་དེ་འདྲས་བསམ་བཏང་ཡོད་མ་རེད། ཁོ་དགེ་བཤེས་བཏང་དེ་ཁོ་ལས་ཀ་གལ་ཆེན་པོ་ཞིག་རེད་ཁོ། འོ་ད་དེ་འདྲས་བྱས་བྱས་བསམ་བཏང་དགོས་དེ་གལ་ཆེན་པོ་རེད། བཀའ་གདམས་གོང་མ་དེ་ཚོས་ག་རེ་གསུངས་རེད་ཟེར་ན། ཡོན་ཏན་གྱི་ལྒང་བུ་ལ་ག་ས་ང་རྒྱལ་གྱི་ལྒང་བུ་ལ་ཡོན་ཏན་གྱི་ཆུ་མི་བྱ། དཔེར་ན་ང་ཚོ་ལྒང་བུ་ཕུ་བརྒྱབ་བཞག་པ་ཡིན་ན་དེའི་སྒང་ཆུ་བླུགས་པ་ཡིན་ན་ཨ་ནི་ཁོ་ཆུ་དེའི་སྒང་ཆགས་ཐུབ་ཀྱི་མ་རེད་བ། ཆུ་འཐོར་འགྲོ་རེད་བ། འོ་དེ་ནང་བཞིན་ཅིག་ང་རྒྱལ་ཇི་ཙམ་ཆེ་བ་དེ་ཚོད་ཅིག་གིས་ཡོན་ཏན་དེ་ཚོ་ཆགས་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ན་ཡོན་ཏན་ཆགས་པར་བྱེད་པ་ལ། སོ་སོ་རང་ཉིད་ད་ཡོན་ཏན་ཆགས་པའམ་སོ་སོ་རང་ཉིད་ཡར་རྒྱས་འགྲོ་བར་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རང་གི་ཞན་ཆ་མཐོང་དགོས། སོ་སོའི་མ་འདང་བ་ག་རེ་ཡོད་པ། སོ་སོའི་གི་ཞན་ཆ་ག་རེ་ཡོད་པ། སྐྱོན་གྱི་ཆ་ག་རེ་ཡོད་པ་དེ་མཐོང་དགོས་རེད་བ། དེ་མཐོང་ནས་ཨ་ནི་དམན་ས་འཛིན་དགོས་རེད། ངས་ད་དུང་སློབ་སྦྱོང་བྱ་འདུག་ང་རང་སྔོན་མ་སློབ་སྦྱོང་བྱས་ཏེ་འདང་གི་མི་འདུག་བསམ་བསམ་བྱུང་། དེ་འདྲའི་ཅིག་བསམ་བློ་བྱས་པ་ཡིན་ན་ཁོ་དམན་ས་འཛིན་གྱི་རེད་བ། ད་དེ་འདྲའི་གི་བསམ་བློ་མེད་པ་ཞིག་ད་ང་བས་སུ་གཅིག་གིས་མ་ཤེས་པའི་ངས་ཤེས་ཀྱི་ཡོད་བསམ་བསམ་རུ་བྱས་བསྡད་པ་ཡིན་ན་ཁོ་དམན་ས་འཛིན་གྱི་མ་རེད། དེ་ཡང་ད་ལྟ་བདེ་མཆོག་གི་གྲུབ་ཐོབ་རྒྱ་གར་ལ་ཡང་སྔོན་མ་བདེ་མཆོག་གི་གྲུབ་ཐོབ་ནག་པོ་པ་ཟེར་ཡ་ཅིག་བྱུང་ཡིན་པ་རེད། བདེ་མཆོག་གི་གྲུབ་ཐོབ་སྐད་གྲགས་ཆེན་པོ་ཅིག་ད་ཁོང་གིས་ག་རེ་ན་ཁོང་གི་བླ་མ་དེ་ཛ་ལན་དྷ་ར་ཞུ་མཁན་གྱི་བླ་མ་ཞིག་འདུག་བ། ད་དེ་ཛ་ལན་དྷ་ར་ཞུ་མཁན་དེ་གི་བླ་མ་དེ་གི་བཀའ་བཅག་པ་རེད། བཀའ་བཅག་པའམ་ཡང་ན་བླ་མ་དེ་གི་ད་དུང་པའི་སྤྱོད་པ་ལ་ཤིག་མ་རན་པ་གསུངས་ན་ཡང་ཨ་ནི་ཁོང་མ་སེམས་བྱས་བྱས་སྤྱོད་པ་ལ་ཤིག་པ་རེད། ད་སྤྱོད་པ་ལ་ཤིག་པ་བྱེད་དུས་ཙང་ད་ཁོ་སྐྱེ་བ་སྔ་མ་ཅིག་ག་རེ་ཞུ་ད་ཅིག་ཡུམ་དང་བཅས་ནས་ཅིག་ཤིང་ནགས་གསེང་ཕེབས་བསྡད་ཡ་ཞིག་འདུག་བ། དེ་ཡིན་པ་འདྲ། གང་ལྟར་བྱས་ནས་ཁོང་བླ་མའི་གི་གནང་བ་མ་ཐོབ་པ་ལ་ཡང་སྤྱོད་པ་ལ་ཤིག་ནས། སྤྱོད་པ་ལ་ཤིག་ནས་ཨ་ནི་ཁོང་མཛད་པ་འཕྲིན་ལས་རྒྱས་པོ་བྱུང་། མཛད་པ་འཕྲིན་ལས་རྒྱས་པོ་བྱུང་། འཁོར་སློབ་མ་སྟོང་ཕྲག་ཁ་ཤས་ཙམ་ཅིག་བསྐོར་བྱས་ཨ་ནི་ཉི་མ་གཅིག་ལ་ཡང་གྲུ་གཟིངས་གཅིག་ནང་ལ་ཡང་ཕེབས་ནས། ཨ་ནི་གྲུ་གཟིངས་གཅིག་ནང་ལོགས་ལ་ཡང་བཞུགས་བྱས་ཨ་ནི་ཤྲི་ལང་ཀ་ལ་ཕལ་ཆེར་ཤྲི་ལང་ཀ་ལ་ཡང་ཕེབས་པའི་ལམ་ཁ་ལ་ཡང་གློ་བུར་དུ་ཨ་ནི་གྲུ་གཟིངས་འདི་ད་སྟོབས་སྐྱོ་ལོག་བྱས་ཨ་ནི་ག་རེ་ཞུ་རེད། གྲུ་གཟིངས་འདི་ཨ་ནི་ཆུའི་ནང་ཐིམ་སོང་རེད། ཐིམ་འགྲོ་དུས་ཙང་ནས་ཨ་ནི་ཁོང་གི་འཁོར་སློབ་མ་གཞན་དག་དེ་གི་དེ་ཨ་ནི་ཆུའི་ནང་ལ་མར་ཐིམ་སོང་རེད། ཐིམ་ནས་ དེ་ནས་ནག་པོ་པ་གཅིག་པུ་ཨ་ནི་ཆུའི་ནང་ལོགས་ལ་ཡར་མར་ཐིམ་ཡོད་མ་རེད། ཁོང་ག་རེ་ཟེར་ཁོ་རང་རྫུ་འཕྲུལ་ཡོད་པ་ཡིན་ཙང་རྫུ་འཕྲུལ་གྱི་སྟོབས་ཀྱིས་ཨ་ནི་ཆུའི་སྒང་ལ་ཡར་ཕེབས་བྱས། ཆུའི་སྒང་ལ་ཡར་ཕེབས་ད་ག་རེ་ཟེར་ཅིག་མ་བྱིང་བ་བྱས་ཅིག་ཕེབས་ཐུབ་འདུག་ག། དེ་ཐུབ་ཡོང་དུས་ཙ་ན་སྐབས་དེ་དུས་ནག་པོ་པ་ཁོ་རང་གི་ཐུགས་ལ་ཡང་ག་རེ་དགོངས་པ་རེད་ཟེར་ན། ཨོ་ད་ང་བའི་རྫུ་འཕྲུལ་འདི་འདྲས་པའི་ཆུའི་སྒང་ལ་མ་བྱིང་བ་བྱས་ཆུའི་ནང་ལ་མ་བྱིང་བ་བྱས་འདི་འདྲས་འགྲོ་ཐུབ་ཡ་དེ་ད་ཕལ་ཆེར་བླ་མ་ལ་ངའི་བླ་མ་ལ་འདི་འདྲས་ཡོད་ཀྱི་མ་རེད་བསམ་ནས་ཁོ་ང་རྒྱལ་ཏོག་ཙམ་སྐྱེས་འདུག་ག། ང་རྒྱལ་སྐྱེས་ཡོང་དུས་ཙང་ལམ་སང་དེ་མ་ཐག་ཏུ་པའི་རྫུ་འཕྲུལ་གྱི་སྟོབས་ཉམས་ནས་ཆུའི་ནང་མར་བྱིང་ཐིམ་སོང་རེད། ཆུའི་ནང་ཐིམ་འགྲོ་དུས་ཙང་ཨ་ནི། ད་ཁོང་ཏོག་ཙམ་ཆུའི་ནང་ཐིམ་བྱས་འོ་བརྒྱལ་བ་བྱུང་མེད་འགྲོ། ད་འོ་བརྒྱལ་བ་ཟེར་ན་ཏོག་ཙམ་ཤི་འགྲོ་འདྲ་ཆགས་མེད་འགྲོ། དེ་དུས་ཙང་ན་བླ་མ་ཛ་ལན་དྷ་ར་དེ་ནམ་མཁའ་ནས་མར་ཕེབས་བྱས། ཨ་ནི་སྔོན་ལ་ཡང་བཀའ་བཀྱོན་ཚ་ཐག་ཆོད་ཅིག་གནང་རེད་བ། བཀའ་བཀྱོན་ཚ་ཐག་ཆོད་གནང་རེད། བཀའ་བཀྱོན་ཚ་ཐག་གནང་རེད། ཨ་ནི་བླ་མ་ནག་པོ་པ་ཁོང་ནག་པོ་པ་གིས་ཨ་ནི་བླ་མ་ལ་ཡང་བཤགས་པ་ཕུལ། བཤགས་པ་ཕུལ་ནས་ཨ་ནི་ཛ་ལན་དྷ་རས་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་སྐྱེ་བ་འདི་ལ་བའི་མཆོག་གི་དངོས་གྲུབ་ཐོབ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡིན་ན་ཡང་ཁྱོད་རང་གི་བསྟན་བཅོས་ཁ་ཤས་ཤིག་དཔེ་ཆ་ཁ་ཤས་ཤིག་རྩོམ་ཤོག། དེ་བརྩམས་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་མཆོག་གི་དངོས་གྲུབ་ཐོབ་གི་རེད་ཅེས་གསུངས་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད་བ། ད་དེ་གོ་ག་རེ་ཟེར་རྒྱ་གར་གྱི་གྲུབ་ཆེན་གཅིག་གི་ལོ་རྒྱུས་རེད། ད་ང་ཚོ་བོད་ཀྱི་གྲུབ་ཆེན། ད་ལྟ་རྗེ་བཙུན་མི་ལ་རས་པའི་སློབ་མ། ཉི་ཟླ་ལྟ་བུ་གཉིས་ཅེས་གསུང་གི་ཡོད་རེད་བ། ཉི་མ་ལྟ་བུ་དེ་དྭགས་པོ་རིན་པོ་ཆེ་རེད། ཟླ་བ་ལྟ་བུ་དེ་རས་ཆུང་པ་རེད། ད་གང་ལྟར་རྗེ་བཙུན་མི་ལ་རས་པའི་སྲས་ཀྱི་ཐུ་བོ་གཉིས་རེད། ད་རས་ཆུང་པ་དེ་སྤྱིར་བཏང་ན་ཟླ་བ་ལྟ་བུའི་གི་པའི་ཐུགས་ཀྱི་སྲས་རེད། དེ་ཡིན་ན་མཚམས་མཚམས་ཅིག་བླ་མ་རྗེ་བཙུན་གྱི་པའི་ཞལ་ལ་མ་གསན་པ་བྱས་བྱས་རེད་བ། བཀའ་ལ་མ་ཉན་པ་བྱས་ནས་ཡང་པའི་སྤྱོད་པ་ལོག་བཞག་པ་དེ་འདྲའི་གི་ལོ་རྒྱུས་རེ་རེ་གཉིས་རེ་མ་རེད་མང་ཐག་ཆོད་ཡོད་རེད། ད་དེའི་ནང་ལ་སྒྲུང་ཅིག་ཞུས་པ་ཡིན་ན་ཁྱེད་རང་ཚོ་ལ། ཨ་ནི་ཐེངས་ཤིག་རས་ཆུང་པ་ད་རས་ཆུང་པ་རྒྱ་གར་ཐེངས་ཁ་ཤས་ཕེབས་རེད་བ། བྱས་ནས་རས་ཆུང་པ་ཐེངས་ཤིག་ད་རྒྱ་གར་ལ་བྱོན་ནས་ཏི་ཕུ་པ་གསང་སྔགས་སྡོང་པོ་ཟེར་ཡ་དེ་ཀུན་དེ་མཇལ། ཨ་ནི་མ་གཅིག་གྲུབ་པའི་རྒྱལ་མོ་དེ་ཚོ་མཇལ་བྱས་ནས་ཨ་ནི་ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་པའི་ཆོས་གདམས་ངག་པའི་བསམ་གྱིས་མི་ཁྱབ་པ་ཞུས་ནས་ཨ་ནི་ཚུར་ལོག་ཕེབས་ཡོང་དུས་ཙང་ནས་རྒྱ་གར་ནས་ཚུར་ལོག་ཕེབས་ཡོང་དུས་ཙང་ལམ་ཁ་ལ་མུ་སྟེགས་པ་ཞིག་ཐུག་འདུག་བ། མུ་སྟེགས་པ་ཞིག་ཐུག་དུས་ཙང་ནས་ཨ་ནི་མུ་སྟེགས་པ་དེ་གིས་ཨ་ནི་རས་ཆུང་པ་ལ་ག་རེ། རས་ཆུང་པ་ལ་ཡང་ད་ཁྱོད་རང་བོད་དུ་འགྲོ་ཡ་རེད་འདུག་བ། ཨ་ནི་བོད་དུ་འགྲོ་ཡ་ལ་ཡང་ཨ་ནི་ཕྱིན་པ་ཡིན་ན་ད་ཁྱོད་རང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ད་ནང་བཞིན་སོ་སོ་པའི་ག་རེ་ཟེར་བསྟན་པ་སྲུང་བ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་པ་ཙམ་དུ་མ་ཟད་པར་བསྟན་པ་སྲུང་དགོས་རེད། བསྟན་པ་སྲུང་བར་བྱས་པའི་གི་གདམས་ངག་ང་ལ་གཅིག་ཡོད། དེ་ཁྱོད་རང་ལ་རྦད་དེ་མེད་ཐབས་མེད་པ་ཅིག་རེད། དེ་འདྲ་ཡིན་དུས་ཁྱོད་རང་ལ་སྲས་ཏོག་ཙམ་ཡོད་པས་ང་ལ་སྤྲོད་དང་། ངས་གདམས་ངག་དེ་ཁྱོད་རང་ལ་སྤྲད་ཆོག་ལབ་འདུག་བ། ཡང་རྒྱ་གར་གྱི་སྲས་ཀྱི་ཏོག་ལ་ཞིབ་བྱས་འདུག་བ། སྲས་ཀྱི་ཏོག་ལ་བྱས་ནས་ཨ་ནི་རས་ཆུང་པ་ལ་སྲས་ཏོག་ཙམ་ཡོད་པ་དེ་ཨ་ནི་ཁོང་ལ་ཡང་གནང་ཡིན་པ་རེད། གནང་ནས་ཨ་ནི་ད་ལྟ་མཐུ་ཞག་བདུན་མ་ཟེར་ཅིག་མུ་སྟེགས་པ་དེ་གི་མཐུ་ཞག་པོ་བདུན་ལ་ཡང་ཕལ་ཆེར་རྟགས་ཐོན་པ། རྟགས་ཐོན་གྱི་ཡོད་པ་དེ་འདྲ་ཅིག་མཐུ་ཅིག་བསླབས་མེད་འགྲོ། མཐུ་ཅིག་བསླབས་བྱས་ནས་ཨ་ནི་རས་ཆུང་པ་མུ་མཐུད་ནས་བོད་ལ་ཕར་ལོག་ཕེབས་ཡིན་པ་རེད། སྐབས་དེ་དུས་ས་ནས་བླ་མ་རྗེ་བཙུན་ད་ལྟ་བྲག་དམར་ཁྱུང་གླིང་ཟེར་ཡ་དེ་ལ་ཡང་སྐུ་མཚམས་ལ་བཞུགས་བསྡད་དུས་ས་ནས་ཨ་ནི་བླ་མ་རྗེ་བཙུན་གྱི་གཟིགས་སྣང་ལ་ཡང་། དང་པོ་རས་ཆུང་པ་དེ་པའི་ཤེལ་གྱི་མཆོད་རྟེན་པའི་འོད་འབར་བ་ཅིག་དེ་འདྲའི་ཅིག་གི་རྣམ་པ་འདྲ་པོ་ཅིག་གཟིགས་འདུག་བ། ད་ཁོང་ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་པ་དེ་འདྲའི་ཆོས་ཞུས་བྱས་ནས་ད་ཡག་པོ་ཞེ་པོ་ཆགས་ཡིན་མིན་ཡིན་ཙང་ཨ་ནི་ཤེལ་གྱི་མཆོད་རྟེན་འོད་འབར་བའི་རྣམ་པ་འདྲ་པོ་ཅིག་དེ་འདྲ་ཞིག་གཟིགས་ཤག་ད་དེ་ནས་ལམ་ཁ་ནས་ཚུར་ཕེབས་ཡོང་དུས་ཨ་ནི་མུ་སྟེགས་པ་དེའི་རྩ་ནས་ངན་སྔགས་གསན་པ་རེད་བ། ངན་སྔགས་གསན་དུས་ཙ་ནས་ཨ་ནི་ད་གིན་ཤེལ་གྱི་མཆོད་རྟེན་དེ་མེད་པ་ཆགས་ནས་རླུང་དམར་འཚུབ་མ། རླུང་དམར་འཚུབ་མ་ཀི་ལི་ལ་འདྲ་ཅིག་དེ་འདྲ་ཅིག་གཟིགས་འདུག་བ། དེ་གཟིགས་དུས་ཙ་ནས་བླ་མ་རྗེ་བཙུན་ཏོག་ཙམ་ཐུགས་ཁྲལ་རེ་བྱུང་ཅིག་ད་ངས་ག་དེ་རས་ཆུང་པ་དེ་ག་འདྲའི་ཆ་ནས་ཁོ་ལ་བར་ཆད་ཅིག་ཡོང་གི་ཡོད་ས་རེད་དགོངས་བྱས་ནས་ཨ་ནི་ལམ་སང་སྐུ་མཚམས་ནས་ཐོན་ནས་ཐང་དཔལ་མོ་དཔལ་ཐང་ཟེར་ཡ་དེ་ལ་ཡང་། ད་ལྟ་རྒྱ་གར་ནས་ཕར་འགྲོ་དུས་ཙ་ནས་རྒྱ་གར་ནས་ཐང་དཔལ་མོ་དཔལ་ཐང་ཟེར་ཡ་དེ་ལམ་ཁ་འགྲོ་དགོས་འདུག་བ། ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ཕལ་ཆེར་ཞོགས་པའི་ཆུ་ཚོད་5་པ་6་པ་ནས་འགྲོ་དུས་ཙ་ནས་པའི་དགོང་དག་ཆུ་ཚོད་5་པ་6་པ་ཙམ་བར་དུ་ཕྱིན་པ་ཡིན་ནའི་ཨ་ནི་པའི་ཙ་ནས་ཁོ་ག་རེ་རྫོགས་ཡ་མེད་དེ་གའི་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད་ལབ། འོ་ད་དེ་ལ་ཡང་བླ་མ་རྗེ་བཙུན་ཐང་པད་མ་དཔལ་ལྡན་ཟེར་ཡ་དེ་ལ་ཡང་རས་ཆུང་པ་བསུ་ག་ཕེབས་ཡིན་པ་རེད། རས་ཆུང་པ་བསུ་ག་ཕེབས་དུས་ཙང་ན་ཁོ་ཐང་དེ་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ཨ་ནི་རས་ཆུང་པ་ཕ་ནས་ཚུར་ཕེབས། བླ་མ་རྗེ་བཙུན་འདི་ནས་ཚུར་བསུ་ག་ཕེབས་ཡོང་དུས་ཙང་ན། ཕན་ཚུན་གཉིས་ཀ་གིས་གཅིག་གིས་གཅིག་བྱོན་གྱི་ཡོད་པ་དེ་གཟིགས་འདུག་ག། གཟིགས་དུས་ཙང་ནས་རས་ཆུང་པའི་བསམ་བློའི་ནང་ལོགས་ལ་ད། ད་རིང་ངས་པའི་རྒྱ་གར་ནས་པའི་ཆོས་གདམས་ངག་འདི་ག་ཚོད་ཞུས་པ་ཡིན། ད་ང་འདི་ག་ཚོད་ཞུས་ནས་སླེབས་ཡོང་དུས་ཙང་ད་དེ་རིང་བླ་མ་རྗེ་བཙུན་ཕལ་ཆེར་ང་བསུ་བ་བྱེད་ག་ཕེབས་འདུག་ག་བསམ་བྱས་ནས། ད་ཏོག་ཙམ་ཁོ་རང་དགའ་ཡི་དགའ། ད་དེ་རིང་དེ་ངས་ཆོས་གདམས་ངག་འདི་ག་ཚོད་རྩ་ཆེན་པོ་འདི་འདྲ་ཞིག་འཁྱེར་ཡོད་རེད། བྱས་ཙང་ད་རིང་ངས་ཕར་ཕྱག་ཅིག་ཕུལ་བ་ཡིན་ན། ཨ་ནི་ཚུར་ཅིག་ཕྱག་ལན་འདྲ་པོ་ཅིག་གནང་གི་རེད་ཟེར། སྔོན་མ་ལུགས་སྲོལ་ཡོད་རེད་པ། ཕར་ཕྱག་ཕུལ་བ་ཡིན་ན་ཚུར་ཕྱག་ལན་གནང་ཡག་ལུགས་སྲོལ་ཅིག་ཡོད་རེད་པ། ཕྱག་དེ་ལ་ལན་གནང་ཡག་ལུགས་སྲོལ་ཅིག། ཁོང་གིས་དེ་འདྲའི་རེ་བ་རུ་བརྒྱབ་བྱས། ཨ་ནི་ཐང་གི་སྟོད་དེ་ལ་ཡང་བླ་མ་རྗེ་བཙུན་དཔོན་སློབ་གཉིས་མཇལ་འདུག་ག། བླ་མ་རྗེ་བཙུན་དཔོན་སློབ་མཇལ་དུས་ཙང་ནས་རས་ཆུང་གིས་དང་པོ་ཕྱག་འཚལ་རེད་པ། ཕྱག་འཚལ་དུས་ཙང་ནས་ཨ་ནི་རྗེ་བཙུན་གྱིས་དེ་ལ་ཡང་ཕྱག་ལན་མ་གནང་བ་ཅིག་ཏོག་ཙམ་པའི་གར་གྱི་ཚིག་གཅིག་མ་གསུངས་པ་ཅིག་ཏོག་ཙམ་ཅིག་ཧྲང་ངེ་དེ་བཞུགས་བསྡད་ཡིན་པ་འདྲ། ད་བཞུགས་བསྡད་དུས་ཙང་ཨ་ནི་རས་ཆུང་པ་ཅི་བྱེད་འདི་མེད་པ་བྱས། རས་ཆུང་པས་ད། བླ་མ་སྐུ་ཁམས་བདེ་པོ་ཨེ་ཡིན་ཞུས་འདུག་ག། སྐུ་ཁམས་བདེ་པོ་ཡིན་ཞུས་དུས་ཙང་ཨ་ནི་རས་ཆུང་པས་ད་ཁོང་སྐུ་ཁམས་མ་བདེ་གང་མེད་ཟེར་བྱས་མགུར་ཅིག་གསུངས་འདུག། ད་དེ་མགུར་དེ་ཞུ་མི་དགོས་བྱས། གང་ལྟར་སྐུ་ཁམས་མ་བདེ་གང་མེད་ཟེར། ང་རྣལ་འབྱོར་པ་ལ་མི་བདེ་འདུག་ཡ་གང་མེད་ཟེར་བྱས་གང་ལྟར་དེ་འདྲའི་མགུར་གསུངས་ཤག། ད་དེ་ནས་རས་ཆུང་པས་ཀྱིས་བླ་མ་རྗེ་བཙུན་ལ་ཡ་ད་ང་རྒྱ་གར་ལ་པའི་དཀའ་ལས་མང་པོ་ཞིག་བརྒྱབ་བྱས་རྒྱ་གར་ལ་ཕྱིན། ཨ་ནི་ལུས་མེད་མཁའ་འགྲོའི་ཆོས་སྐོར་བྱས་བྱས་དབང་དང་གདམས་ངག་པའི་བསམ་གྱིས་མི་ཁྱབ་པ་དེ་ཚོ་པའི་གདན་འདྲེན་ཞུས། དེ་འདྲས་བྱས་ནས་འདིར་སླེབས་བསྡད་ཡོད། དེ་འདྲས་ཡིན་དུས་ཙང་ནས་ད་ཆོས་འདི་ཚོ་བོད་ལ་ཡ་པའི་འཕྲིན་ལས་རྒྱས་པོ་ཡོང་ཡག་གི་ཆེད་དུ་ཨ་ནི་སྔོན་ལ་ཡ་བླ་མ་རྗེ་བཙུན་ཁྱེད་རང་གིས་ཅིག་གཟིགས་བྱས་ནས་ཨ་ནི་ཐུགས་ལ་འཕྲོད་ཀྱི་འདུག་དང་མི་འདུག་རེད་པ། ཆོས་འདི་ཚོ་ཡང་ཁྱེད་ཀྱི་ཐུགས་ལ་འཕྲོད་ཀྱི་འདུག་དང་མི་འདུག་ཅིག་གཟིགས་རོགས་གནང་། ཨ་ནི་གལ་སྲིད་ཡག་པོ་འདུག་དགོངས་པ་ཡིན་ན་ཨ་ནི་འདིའི་དེ་ལ་ཏོག་ཙམ་ཅིག་མཆོད་བསྟོད་དང་མངའ་གསོལ་དང་ཏོག་ཙམ་ཅིག་དེ་ལ་ཡང་ད་ཅིག་རིན་ཐང་འདྲ་པོ་ཅིག་བཞག་རོགས་གནང་། དོན་དག་རྡོག་རྡོག་དེ་ངེད་ཀྱི་ཆོས་འཁྱེར་ཡོང་བ་དེ་ལ་ཡང་ཁྱེད་ཀྱིས་ཏོག་ཙམ་ཅིག་དེ་ལ་ཡང་ཕར་ཅིག་རིན་ཐང་འདྲ་པོ་ཅིག་དང་དེ་ལ་ཡང་ཕར་ཆེ་བསྟོད་འདྲ་པོ་ཅིག་གནང་རོགས་གནང་ཞུས་འདུག་ག། ཨ་ནི་དེ་དུས་ཙང་ནས་བླ་མ་རྗེ་བཙུན་གྱི་ཐུགས་དགོངས་ལ་ཡང་ད་རས་ཆུང་པ་དེ་ཁོ་རྒྱ་གར་ལ་ཅིག་ཕྱིན་བྱས་ཆོས་ཏོག་ཙམ་ཞུས་པ་ཡིན་ཙང་ཁོ་ང་རྒྱལ་ཞེ་པོ་སྐྱེས་འདུག་དགོངས་བྱས་ནས། ཨ་ནི་རས་ཆུང་པ་ད་ང་རྒྱལ་བ་ཞེ་དྲག་བྱེད་རྒྱུ་ཡོད་མ་རེད་བྱས་བྱས་ང་རྒྱལ་གཅོག་ཡག་གི་མགུར་གསུངས་ཤག། མགུར་གསུངས་བྱས་བླ་མ་རྗེ་བཙུན་ལམ་སང་རས་ཆུང་པས་ད་རྒྱ་གར་ནས་ཚུར་དཔེ་ཆ་དེ་འདྲ་མཁྲེགས་པོ་གང་རྒྱབ་ལོགས་ལ་ཁུར་ཡག་མཁྲེགས་པོ་དེ་འདྲ་རྡོག་རྡོག་ཅིག་འཁྱེར་འདུག་ག། དེ་ཨ་ནི་བླ་མ་རྗེ་བཙུན་གྱིས་བསྣམས་བྱས་ཨ་ནི་མགྱོགས་པོ་བྱོན་སོང་རེད། རས་ཆུང་པ་ཁོང་ད་ཐག་རིང་པོ་རྒྱ་གར་ནས་ཚུར་སླེབས་ཡོང་རེད་པ། ཨ་ནི་དཀའ་ལས་ཞེ་པོ་ཅིག་ཁག་དཀའ་ལས་ཁག་ཐག་ཆོད་བྱས་ཨ་ནི་དཀའ་ལས་ཁག་ཐག་ཆོད། ཨ་ནི་དེའི་སྒང་ལ་ཡ་ད་ལྟ་བླ་མ་རྗེ་བཙུན་དེ་ཁོང་ནམ་རྒྱུན་སྐུ་གཟུགས་ཡག་པོ་ཞེ་པོ་ཡོད་པ་ཡིན་དུས་ཙང་ནས་མགྱོགས་པོ་ཞེ་པོ་ཅིག་ཕེབས་པ་ཡིན་དུས་རྗེས་མ་ཟིན་རེད། ད་རྗེས་མ་ཟིན་བྱས་བྱས་ཨ་ནི་དེ་དུས་ཙང་ད་རས་ཆུང་པའི་གི་དགོངས་པ་ལ་ཡ། ད་ངའི་གི་གདམས་ངག་འདི་འདྲའི་དཔེ་རྩ་ཆེན་པོ་འདི་འདྲས་འཁྱེར་ཡོང་། རྒྱ་གར་ནས་ཚུར་འཁྱེར་ཡོང་བ་དེ་ལ་ད་ཁོང་གིས་འཐུང་འདོད་འདི་ཚོ་ཅིག་གདམས་ངག་འདི་ཚོ་ལ་ཡ་ཁོང་འཐུང་འདོད་མེད་པ་ནི་ཡིན་གྱི་མ་རེད། འཐུང་འདོད་མེད་པ། འཐུང་འདོད་ཡོད་མདོག་མདོག་འདྲ་པོ་ཅིག་གསུང་གི་འདུག། འཐུང་འདོད་མ་རེད་པས། འཐུང་འདོད་མེད་མདོག་མདོག་འདྲ་པོ་ཅིག་གསུང་གི་འདུག། ད་དེ་ལ་ཞེ་དྲག་ཅིག་དོ་སྣང་འདྲ་པོ་མེད་པ་བྱས། འཐུང་འདོད་ཞེ་དྲག་མེད་མདོག་མདོག་འདྲ་གསུང་གི་འདུག། ད་ཡིན་ནའི་ཡང་ངའི་གི་དཔེ་ཆ་དེ་ཚོ་ནི་བསྣམས་འགྲོ་གི་འདུག། ད་ག་འདྲ་ཡིན་ན། ད་གལ་སྲིད་ང་རྗེས་ལ་ཡང་མགྱོགས་པོ་མ་སོང་ན། ཨ་ནི་དེའི་དཔེ་ཆ་དེ་ཚོ་ཚང་མ་ལ་དོན་དག་མེད་པའི་མི་ལ་གནང་བཞག་ན་དཔེ་བསགས་ཀྱི་རེད་བསམ་བྱས། ཨ་ནི་ལམ་སང་མགྱོགས་པོ་རྒྱུགས་འདུག་བ། དེ་རྗེས་ལ་ཡང་ལམ་སང་རྒྱུགས་བྱས། ཨ་ནི་ད་བས་དེ་ཞུ་རོགས་གནང་། ད་ངའི་གི་དབང་དང་གདམས་ངག་དེ་ཚོ་ག་རེ་ཡིན་ན་ཅིག་ཁོང་དཀའ་ལས་བརྒྱབ་པའི་གི་ལོ་རྒྱུས་དང་དེ་ཚོ་དེ་ཞུས་བྱས། ཏོག་ཞུ་རོགས་གནང་ཞུ་དུས་ཙང་ཨ་ནི་ད་ལྟ་བླ་མ་རྗེ་བཙུན་ཏོག་ཙམ་རས་ཆུང་པ་སྒུག་བྱས། ཨ་ནི་རས་ཆུང་པ་སྒུག་གནང་བྱས་ནས་ཨ་ནི་ད་ཡང་བསྐྱར་མགུར་གསུངས་ཤག། མགུར་གསུངས་བྱས་ཨ་ནི་ཁྱོད་རང་རས་ཆུང་པ་ཁྱོད་རང་པའི་བླ་མ་ཏི་ཕུ་པ་གསང་སྔགས་སྡོང་པོ་མཇལ་བ་ཡིན་ཞེས་ཞེ་པོ་བཤད་ཀྱི་འདུག་བ། ཡིན་ན་ཏི་ཕུ་པ་ཁྱོད་རང་ལས་ང་འབྲེལ་བ་ཆད་ཡོད། ཨ་ནི་དེ་ ཡི་དམ་རྡོ་རྗེ་ཕག་མོ་གཅིག་གཅིག་གཅིག་ཟེར་ལབ་གི་འདུག་བ། ཡི་དམ་རྡོ་རྗེ་ཕག་མོ་འདི་ཁྱོད་རང་ལས་ང་འགྲོགས་ཡུན་རིང་གི་རེད། ང་ག་ཤེད་ངོ་ཤེས་འདྲ་མ་སོང་ན་རྙིང་པ་རེད། བྱས་བྱས་ད་མགུར་གསུངས་འདུག་བ། གང་ལྟར་བྱས་ནས་ད་ཁོང་རྣམ་པ་གཉིས་དེ་ནས་མཉམ་དུ་ཐང་པདྨ་དཔལ་ཐང་ནས་ཡར་ཕེབས། ཡར་ཕེབས་ཡོང་དུས་ཙང་ཨ་ནི་ལམ་ཁ་ལ་ཡར་རས་ཆུང་པ་ཁོང་ལ་ཡར་ཅིག་ཏོག་ཙམ་ཅིག་རྣམ་རྟོག་འདྲ་པོ་ཟེར་མ་རེད་པས། ཏོག་ཙམ་ཅིག་ཁོང་ལ་རྣམ་རྟོག་ངན་པ་འདྲ་པོ་ཅིག་སྐྱེས་ཤག་རྣམ་རྟོག་ངན་པ་ག་རེ་སྐྱེས་འདུག་ཟེར་ན། ད་སྤྱིར་བཏང་མི་ཚོས་ཆོས་པ་ཡིན་ན། མི་གཞན་དག་ཚོ་ནི་ཆོས་པ་གཞན་དག་ཚོ་ནི་ཨ་ནི་ཁོ་ག་རེ་ཞུ་རེད། ཅིག་ཆོས་རྒྱགས་ཟེར་མ་རེད་པས། ཅིག་ནམ་རྒྱུན་ཏོག་ཙམ་ཅིག་མཚམས་སྒྲུབ་པ་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་ལྟོ་ཟ་ཡག་ཏོག་ཙམ་ཏོག་ཙམ་མེད་པ་རྩ་ནས་ཡོད་མ་རེད། ད་ངའི་གི་བླ་མ་འདི་ལ་ནི་དེ་འདྲས་ཀྱི་དཔེ་ལྟོ་ཟ་ཡག་དང་ཕ་ཟས་སུ་ཟས་རེད། ཅིག་ག་རེ་ཞུ་རེད། དགོང་དག་ཅིག་ལ་ཡ་བསྡད་སའི་གི་དཔེ་ས་ཆ་ཡག་པོ་ཅིག་ཁང་པ་ཡག་པོ་ཅིག་འདུག་ས་ཡག་པོ་ཅིག་ཡོད་མ་རེད། ཨ་ནི་ད་ལྟོས་དང་དཔེ་སྐུ་ལུས་ལ་བལྟས་པ་ཡིན་ན་དཔེ་སྔོ་ཧམ་པ། ཨ་ནི་དབུ་སྐྲ་དེ་ཚོ་ཡིན་ནའི་དཔེ་ཅིག་ཕྱིང་པ་ནང་བཞིན་ཆགས། ག་རེ་ཞུ། དབུ་སྐྲ་དེ་ཚོ་ཁོ་རྒྱུན་རིང་པོ་ཆུ་ལ་མ་བཀྲུས་པ་ཡིན་དུས་ཙང་ན་ཚང་མ་ལ་འཛིང་བྱས་སོང་བ་རེད། རྡོག་རྡོག་རིལ་རིལ་ཆགས་བྱས་ཕྱིང་པ་ནང་བཞིན་ཆགས། ཨ་ནི་རས་གོས་གཅིག་ལ་ཡ་རས་གོས་གཅིག་གི་མི་ཚེ་དཔེ་གང་ཚང་བསྐྱལ་ནས་ཨ་ནི་འདི་འདྲ་བཞུགས་པ་རེད། ད་ད་ལྟ་བར་དུ་ཁོང་གྲུབ་པ་ཐོབ་པ་ཡིན་གསུང་གི་འདུག་སྟེ། གྲུབ་པ་ཐོབ་པའི་རྟགས་ནི་ད་ལྟ་བར་དུ་ང་རང་མཇལ་མ་སོང་། ད་དངོས་གནས་ཅིག་ལས་ངན་པ་ཅིག་ལ་གྲུབ་ཐོབ་ཀྱི་མིང་བཏགས་བཞག་པ་དེ་འདྲས་ནི་ཡིན་གྱི་མ་རེད་པ། ད་མི་ཅིག་ག་རེ་ཞུ་རེད། ཅིག་ལས་ངན་སྤྲང་པོ་ཅིག་ཚེ་མི་སྐྱིད་མཁན་ཅིག་ལ་ཡང་གྲུབ་ཐོབ་ཀྱི་མིང་བཏགས་བཞག་པ་དེ་འདྲས་ནི་ཡིན་གྱི་མ་རེད་པ་བསམ་བསམ་རོ། ཅིག་དེ་འདྲས་ཀྱི་རྣམ་རྟོག་ངན་པ་རུ་སྐྱེས། ད་ཁོ་ཏོག་ཙམ་ཅིག་སེམས་པ་མ་སྐྱིད་པ་ཆགས་བསྡད་ཡོད་རེད་པ། ག་རེ་ཟེར་ན་ད་གིན་ཁོ་བོད་ནས་རྒྱ་གར་ནས་དཀའ་ལས་ཞེ་པོ་བརྒྱབ་བྱས་ཆོས་གདམས་ངག་འཁྱེར་ཡོང་དུས་ཙང་དེ་ལ་ཡ་ཨ་ནི་མི་ལ་རས་པས་ཀྱིས་ཡག་ཞེ་དྲག་མ་གནང་བྱས། དེ་ལ་ཡ་ཁྱོད་རང་གིས་བྱས་པ་དེ་ཡག་པོ་ཞེ་དྲག་རེད་ཟེར་གྱི་མ་གསུངས་བྱས། ད་དུང་ཏོག་ཙམ་མ་འདོད་མདོག་མདོག་རུ་ཅིག་གནང་བ་ཡིན་ཙང་དེ་ཁོ་ཏོག་སེམས་ཕམ་ཏོག་ཅིག་མ་བདེ་ཆགས་ཡོད་རེད་པ། འདིའི་སྒང་དེ་འདྲ་ཆགས་ཡོད་དུས་ཙང་ཁོ་ཅིག་བསམ་བློ་མི་དྲན་དགུ་དྲན་དྲན་ནས། ད་ངའི་བླ་མ་རྗེ་བཙུན་འདི་ག་འདྲ་ཡིན་ན་ཟེར་བ། ཁོ་དཔེ་སྤྲང་པོ་ཚེ་མ་སྐྱིད་མཁན་ཅིག་ལ་གྲུབ་ཐོབ་ཀྱི་མིང་བཏགས་བཞག་པ་དེ་འདྲ་ནི་ཡིན་གྱི་མ་རེད་པ་བསམ་བསམ་རུ་ཅིག་དེ་འདྲའི་གི་རྣམ་རྟོག་ངན་པ་སྐྱེས་འདུག་བ། དེ་འདྲའི་ཅིག་ལ་ཡང་གློ་བུར་དུ་རྗེ་བཙུན་མི་ལ་རས་པས་ཀྱི་ལམ་ཁ་ལ་ཡ། ཨ་ནི་གཡག་གི་རྭ་ཅོ་ཅིག་རྙེད་འདུག་བ། གཡག་གི་རྭ་ཅོ་རྙེད་དུས་ཙང་ནས་ཨ་ནི་དེ་རྗེ་བཙུན་གྱིས་ནམ་རྒྱུན་གཏམ་དཔེ་ལ་ཡ། མི་མཁོ་བའི་གི་ནོར་དེ་མཁོ་བའི་དུས་ཅིག་ཡོང་གི་རེད་ཟེར་བྱས། དེ་འདྲའི་ལབ་ཡག་གི་ལུགས་སྲོལ་ཡོད་རེད། བྱས་ཙང་ཁྱོད་ཕར་ཕྱིན་ཅིག་གཡག་གི་རྭ་ཅོ་དེ་འཁྱེར་ནས་ཤོག་གསུངས་འདུག་བ། ད་རས་ཆུང་པའི་བསམ་བློའི་ནང་ལོགས་ལ་ངའི་བླ་མ་འདི་ནི་དཔེ་མཚམས་མཚམས་ནས་དཔེ་གང་ལ་གང་ལ་ཡང་དགོས་པ་མེད་བྱས་བྱས་གསུང་གི་རེད། མཚམས་མཚམས་ལ་ནི་ད་དཔེ་ད་ལྟ་ནམ་རྒྱུན་གཏམ་དཔེ་ལ་ཡ་ཁྱི་རྒན་གོག་ཆགས་འགྲོ་དུས་ཞེ་སྡང་ཆེ་རུ་འགྲོ་གི་རེད། མི་རྒན་གོག་ཆགས་འགྲོ་དུས་འདོད་པ་ཆེ་རུ་འགྲོ་གི་རེད་ཟེར་བྱས། དེ་འདྲའི་གཏམ་དཔེ་ཅིག་བཤད་ཡ་ཡོད་རེད། དེ་ནང་བཞིན་བྱས་བྱས་ཨ་ནི་ད་དེ་གཡག་གི་རྭ་ཅོ་དེ་ག་རེ་བྱེད་དགོས་རེད་བསམ་བྱས། ཨ་ནི་མི་ལ་རས་པ་ལ་ཡ་རྗེ་བཙུན་ལ་ཡ་ཨ་ནི་གཡག་གི་རྭ་ཅོ་དེ་ག་རེ་བྱེད་དགོས་རེད་ད། ཟ་ནི་མི་ཉན་གོན་ནི་མི་ཉན་དེ་ལས་ཕར་གཡུག་ཤོག་ཟེར་བྱས་ཞུས་འདུག་བ། དེ་ལས་རྗེ་བཙུན་གྱིས་ད་དངོས་པོ་འདི་ག་ཚོད་ཅིག་གི་དེ་ཁོ་རང་སེམས་ཆགས་ཡ་གང་ཡོད་མ་རེད། དེ་འདྲ་ཡིན་འདི་ད་ལྟ་ཅིག་མ་འོངས་པ་ལ་དགོས་པའི་དུས་ཅིག་ཡོང་གི་རེད། དེ་འཁྱེར་ནས་ཤོག་གསུངས་འདུག་བ། ད་དེ་འཁྱེར་ནས་ཡོང་དུས་ཙང་ན་ཁོ་རས་ཆུང་པ་དེ་གཡག་གི་རྭ་ཅོ་དེ་འཁྱེར་སྙིང་ཞེ་དྲག་འདོད་མི་འདུག་བ། དེ་ནས་ཏོག་ཙམ་སོང་དུས་ཙང་ད་རས་ཆུང་པས་ཨོ་ད་ངའི་གཡག་གི་རྭ་ཅོ་དེ་ཅང་འཁྱོག་ས་མ་རེད། ད་ངས་འཁྱེར་ཐུབ་ས་མ་རེད་ཞུས་འདུག་བ། ད་ཡིན་ནའི་བླ་མ་རྗེ་བཙུན་ད་མ་རེད་མ་རེད། ཏོག་ཙམ་འཁྱེར་ནས་ཏོག་ཙམ་འགྲོ་ན་འགྲིག་གི་རེད་གསུངས་བ། ཏོག་ཙམ་འགྲོ་གསུངས། དེ་འདྲའི་དང་པོ་དེའི་སྐབས་ལ་ཡང་དང་པོ་ཅིག་ནམ་མཁའ་དེ་དྭངས་མོ་བྱས་ཅིག་གཙང་མ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཅིག་ལ་ཡང་གློ་བུར་དུ་ཨ་ནི་སྤྲིན་པ་ཐམས་ཅད་འཁྲིགས་བྱས། དུས་གཅིག་ལ་ཡང་སྤྲིན་པ་ཐམས་ཅད་འཁྲིགས་བྱས། ཨ་ནི་སེ་ར་ཞེ་པོ་ཅིག་བཏང་ན་སེ་ར་ཆེན་པོ་ཞེ་པོ་ཅིག་བཏང་བྱས་སེ་ར་ཁོ་རང་རྡོག་རྡོག་ཁོ་རང་ལག་པའི་མགོ་ཙམ་འདི་ཅིག་སེ་ར་ཆེན་པོ་ཞེ་པོ་ཅིག་བཏང་བ་རེད་གློ་བུར་དུ། སེ་ར་ཆེན་པོ་འདི་འདྲ་ཞིག་བཏང་ཡོང་དུས་རས་ཆུང་པས་གཡག་གི་རྭ་ཅོ་དེ་ད་ཁོ་ཕར་གཡུགས་བྱས། རེད་བ། གཡག་གི་རྭ་ཅོ་དེ་གཡུགས་བྱས་ཁོ་བྲོས་དགོས་བསམ་འདུག་བ། བྲོས་དགོས་བསམ་དུས་ཙང་ནས་ད་སེ་ར་ཤུགས་ཆེན་པོ་ཞེ་པོ་བཏང་ཡོང་དུས་བྲོས་སའི་ཁུངས་མ་རྙེད་པ་བྱས་བྱས་ལམ་སང་པས་དབུ་བཏུམས་ནས་བཞུགས་ཤག་ དབུ་གཏུབ་ནས་ལམ་སང་དབུ་གཏུབ་ནས་བཞུགས་ཤག་བླ་མ་ད་ག་སོང་ག་བ་ཕྱིན་ག་བ་ཕྱིན་མ་ཕྱིན་ཁོང་བསམ་བློ་བཏང་བཏང་ལོང་ཁོ་རང་བྱུང་མི་འདུག་བ། ལམ་སང་དབུ་གཏུབ་ནས་བཞུགས་ཤག་ད་དེ་ནས་ཏོག་ཙམ་དུས་སེར་བ་དེ་ཏོག་ཙམ་མར་ཆུང་ཕྱིན་པ་རེད་བ། ཆུང་ཕྱིན་དུས་སང་བླ་མ་ཁོང་དེ་ཡར་ལྟ་མར་ལྟ་བྱས་བྱས་ཨ་ནི་བླ་མ་ག་བ་འདུག་གཞི་ནས་ད་བླ་མ་ག་བ་ཡིན་མིན་དེ་དྲན་འདུག་ག་དེ་ནས་ཡར་འཚོལ་མར་འཚོལ་ནས་རྩ་ནས་མ་རྙེད་རེད་བླ་མ་རྗེ་བཙུན། ད་དེ་འདྲའི་ཅིག་ལ་ཡ་མགུར་གྱི་སྒྲ་ལྷང་ལྷང་འདྲ་པོ་ཞིག་གྲག་གི་ཡོད་པ་ཅིག་གོ་རེད། དེ་མགུར་གྱི་སྒྲ་དེ་ག་ནས་གྲག་གི་འདུག་ཟེར་ཡོང་དུས་ཙང་ནས་གཡག་གི་རྭ་ཅོ་དེའི་རྩ་ནས་གྲག་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཞིག་གཟིགས་པ་རེད། དེ་འདྲ་ཡིན་དུས་ཙང་གཡག་གི་རྭ་ཅོ་དེའི་རྩར་འགྲོ་དུས་ཙང་ནས། ཨོ་གཡག་གི་རྭ་ཅོ་དེའི་ནང་ལོགས་ནས་པའི་སྒྲ་འདྲ་པོ་གྲག་གི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་སྣང་བ་ཤར་བྱས། ད་འདི་ག་འདྲ་ཡིན་ན་བསམ་བྱས་ནས་ལམ་སང་རས་ཆུང་གིས་གཡག་གི་རྭ་ཅོ་དེ་ཡར་ས་ནས་ཡར་བླངས་འདུག་བ། བླངས་དུས་ས་ནས་གཡག་གི་རྭ་ཅོ་དེ་པའི་རྡོ་ནང་བཞིན་བྱེད་ཅིང་ལྗིད་ཁོག་ཚ་པོ་ཞེ་པོ་ཆགས་ནས་ཨ་ནི་ཡར་ལེན་ཐུབ་མི་འདུག་བ། ལེན་ཐུབ་མི་འདུག་བ། ད་འདི་ག་འདྲ་ཡིན་ན་བསམ་བྱས་ལམ་སང་ཁོང་འགྲམ་པ་ས་ལ་ཕབ་ནས་གཡག་གི་རྭ་ཅོ་དེའི་ནང་ལ་བལྟས་འདུག་བ། བལྟས་དུས་ས་ནས་ཨ་ནི་གཡག་གི་རྭ་ཅོ་ཁོ་རང་ཆེ་རུ་མ་སོང་། རྗེ་བཙུན་ཆུང་དུ་མ་སོང་། དེའི་ནང་ནས་གཡག་གི་རྭ་ཅོ་དེ་ཁོ་རྩེ་མོ་དེ་ཕྲ་པོ་ཞིག་ཡོད་རེད་བ། རྩ་བ་དེ་སྦོམ་པོ་འདྲ་ཞིག་ཡོད་རེད་བ། རྩེ་མོ་ཕྲ་སའི་ཕྲ་མོ་ཡོད་ས་དེའི་ཕྱོགས་ལ་ཡ་ཨ་ནི་རས་ཆུང་པ་ག་རེ་ཟེར་བླ་མ་རྗེ་བཙུན་ཕ་གིར་བཞུགས་བསྡད་ཡོད་རེད། བཞུགས་པ་ཙམ་དུ་མ་ཟད་ད་དུང་པའི་འཕྲུལ་འཁོར་བསྐྱོན་བྱས་ཡོ་ག་རྩེ་ནས་བཞུགས་བསྡད་ཡོད་རེད། ཡོ་ག་རྩེ་ནས་ཕ་གིར་ག་རེ་ཟེར་རྩེད་མོ་རུ་རྩེ་བྱས་བཞུགས་བསྡད་ཡོད་རེད། ཨ་ནི་རྩེད་མོ་རྩེ་བྱས་ཨ་ནི་རས་ཆུང་པ་ལ་ཡང་པའི་མགུར་གསུངས་རེད། མགུར་གསུངས་པའི་དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ན། རས་ཆུང་པ་ཁྱོད་རང་གི་ལྟ་བ་དེ་ཨ་ནི་མཚམས་མཚམས་ནི་མཐོན་པོ་འདུག་མཚམས་མཚམས་ནི་དམའ་པོ་འདུག་ཨ་ནི་ཁྱོད་རང་གི་སྒོམ་དེ་མཚམས་མཚམས་གསལ་པོ་ཡོད་པའི་བཟོ་འདྲ་པོ། མཚམས་མཚམས་གསལ་པོ་མེད་པའི་བཟོ་འདྲ་པོ། ཁྱོད་རང་གི་སྤྱོད་པ་དེ་མཚམས་མཚམས་ནི་ཅིག་ལྷོད་ལྷོད་ཡིན་པའི་བཟོ་འདྲ། མཚམས་མཚམས་ནི་ཚ་གི་ཚི་གི་ཡིན་པའི་བཟོ་འདྲ། འདྲ་མི་འདྲ་མང་པོ་འདུག་ཏན་ཏན་མི་འདུག་ད་ང་དེ་ལྟར་གཡག་རྭ་ཅོ་ཕྲ་ས་དེ་ལ་ཡང་ང་བསྡད་དེ་ཡོད། གཡག་རྭ་ཅོ་སྦོམ་ས་དེ་ཨ་ནི་ས་ཆ་ཆད་འདུག་ཁྱོད་རང་བསྡད་ཤོག་དེ་ང་གཉིས་མཉམ་དུ་བསྡད་དང་གསུངས་འདུག་རས་ཆུང་པས་ད་སྔོན་ལ་ལག་པ་དེ་ནང་ལོགས་ལ་བཅུག་གི་ཡོད་ན་མེད་ན་བརྟག་བྱས། ལག་པ་ཅིག་བརྐྱངས་དུས་ས་ནས་ལག་པའི་ལག་མགོ་ཁོ་རང་ནང་ལོགས་ལ་མ་ཐར་རེད། ད་འདི་ག་འདྲ་ཡིན་ན་བསམ་བྱས་ཁོང་ཧ་རུ་ཞིག་ལས་བྱས་ལམ་སང་ད་གསོལ་བ་བཏབ་འདུག་བ། བླ་མ་གསོལ་བ་བཏབ་བྱས་ད་ཁོང་འདི་བཤགས་པ་རུ་ཞིག་ཕུལ་བྱས་ད་འདི་གསོལ་བ་བཏབ་དུས་ས་ཨ་ནི་གཞི་ནས་བླ་མ་རྗེ་བཙུན་གཡག་རྭ་ཅོའི་ནང་ལོགས་ནས་ཚུར་ཕྱི་ལོགས་ལ་ཡར་ཕེབས་བྱས་ཨ་ནི། ག་རེ་ཟེར། ནམ་མཁའ་ལ་ཡར་བའི་གཟིགས་བྱས་པ་དང་ལམ་སང་ད་གིན་སྤྲིན་པ་འཁྲིགས་བསྡད་ཡོད་ཅེས་ཡོད་རེད་པ། སྤྲིན་པ་འཁྲིགས་བསྡད་ཡོད་དེ་མེད་པ་ཆགས་བྱས་སྤྲིན་པ་ཚང་མ་ཕར་དེངས་ནས་ཉི་མ་ཚ་ལྷམ་མེ་ཤར་རེད། ད་ཉི་མ་ཚ་ལྷམ་མེ་ཤར་ཡོང་དུས་ཙང་ལམ་སང་ད་གིན་པའི་ན་བཟའ་དེ་ཚོ་ཚང་མ་ལ་སེར་རེ། ད་ལྟ་རས་ཆུང་པའི་ན་བཟའ་པའི་སེར་རེ་བརྡུངས་ནས་པའི་རློན་པ་རློན་རྐྱང་ཆགས་བསྡད་ཡོད་རེད་པ། ད་དེ་ལམ་སང་རས་གོས་དེ་ཚོ་བསྐམས་ནས་ཏོག་ཙམ་དེ་བཞུགས་པ་རེད་ཟེར། ད་དཔོན་སློབ་གཉིས་ཀ་བྱས་ཙང་ད་དེ་འདི་འདྲ་ཞིག་རེད། རས་ཆུང་པ་ཁོང་ཏོག་ཙམ་བླ་མ་ལ་ཡང་རྣམ་རྟོག་ངན་པ་སྐྱེས་ང་རྒྱལ་སྐྱེས་པ་ཡིན་ཙང་། ད་ཁོང་ད་ཏོག་ཙམ་ཡག་རེད་ཟེར་བ། གནས་སྟངས་ཡག་ག་རེ་ཟེར་ན་ཁོ་བླ་མ་རྗེ་བཙུན་གྱིས་ད་ལྟ་སེར་བ་ཕབ་ཡག་དེ། བླ་མ་རྗེ་བཙུན་གྱིས་སེར་བ་ཕབ་གནང་ཡིན་ཟེར་བ། བྱས་ཙང་ཁོང་ད་ཡང་སྐལ་པ་བཟང་རེད། ག་རེ་ཟེར་ན། རྗེ་བཙུན་མི་ལ་རས་པས་ཀྱི་རོགས་པ་གནང་བྱས་ནས་ད་ཁོང་ག་རེ་ཟེར་མ་དེ་ཆགས་རེད་པ། ག་རེ་ཟེར་ང་རྒྱལ་གཅོག་ཡག་ལ་སོགས་པ་དེ་གནང་རེད་པ། ད་དེ་གཅིག་པུས་ཚད་མ་རེད། དེ་རྗེས་རས་ཆུང་པའི་རྣམ་ཐར་ནང་མང་པོ་ཡོད་རེད། ད་དེ་རྗེས་བླ་མའི་བཀའ་བཅག་ནས་རྗེ་བཙུན་མི་ལ་རས་པས་གྱིས་གསུང་ཡག་དེ་མ་བྱས་པ་བྱས། མ་བྱེད་གསུང་ཡག་དེ་ཡང་བྱས་དེ་ཡང་དེ་འདྲའི་གི་ལོ་རྒྱུས་མང་པོ་ཡོད་རེད། འོ་ད་དེའི་སོར་བྱས་བྱས་གང་ལྟར། ག་རེ་ཟེར། ཅེས་དེ་འདྲའི་གི་ག་རེ་ཟེར། བླ་མའི་བཀའ་ལ་མ་བརྩིས་པ་ཡིན་ཙང་ཁོ་མཐོང་ཆོས་མྱོང་འགྱུར་ཟེར་མ་རེད་པས། ཁོང་ལ་ཡང་སྐུ་ངལ་མང་པོ་འཕྲད་པའི་ལོ་རྒྱུས་མང་ཐག་ཆོད་ཡོད་རེད། ན་ཚང་མ་དེ་ཞུ་མ་དགོས་པ་བྱས།